བཞི་པ་གི་ཐོག་ལ་འོ་ལམ་འདི་གོ་སྒྲིག་གི་ཐོག་ལ་དེ་ནས་དེའི་ཐོག་ལ་ང་ཅུང་ཟད་ཞུ་གི་ཡོད། དེའི་བརྙན་འཕྲིན་དང་བརྙན་དེ་ཞིག་གཏོང་རོགས་གནང་དང་། འདྲ་པར་དེ་ཞིག་གཏོང་རོགས་གནང་། དེ་འདི་ད་ང་ཚོ་ལོ་རྒྱུས་ཀྱི་དེ་ནས་ད་མི་སྣ་དེ་འདྲ་ཞིག་ཡིན་ན། དཔེར་ན་གེ་སར་རྒྱལ་པོ་འདྲ་ཡིན་ན་དེ་ནས་ད་ལོ་900 ལོ་1000དེ་འདྲ་ཡོད། ད་སྐོར་དེ་ལ་དེ་ནས་བྱུང་བའི་སྐབས་དེ་རེད་དོ། བྱུང་བའི་སྐབས་དེ་དེ་རེད་དོ། དེ་འདྲ་ཡིན་ན་དེའི་སྐབས་ཀྱི་དེ་ནས་ད་རེད། ད་མི་བུ་དེ་ནས་འཚོ་བ་སྐྱེལ་ཚུལ་ཡིན་ན་འདྲ། དེའི་སྐབས་ཀྱི་དེ་ནས་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་དང་དེ་ནས་ང་ཚོ་ཡིན་དང་མིན་དང་དེ་ནས་མཐུན་དགོས་རེད། དེ་ནས་དེ་དང་མ་མཐུན་པ་དེ་འདྲ་ཞིག་རེད་ཡོང་ན། དེ་ནས་ལོ་རྒྱུས་རྫུན་མ་དེ་ནས་དེ་འདྲ། ཡང་ན་གེ་སར་གྱི་སྒྲུང་། ཡང་ན་གེ་སར་ཁོ་རང་རྫུན་མ་ཆགས་ཀྱི། ཡང་ན་སྒྲུང་ཡིག་རྫུན་མ་ཆགས་ཀྱི། དེ་ནས་གཅིག་ཏུ་རྫུན་མ་མ་རེད་ནས་འགྲོ་ས་མེད་པ་དེ་འདྲ་ཞིག་དེ་ནས་དེ་རེད་ཡོང་གི་རེད། ད་ལོ་རྒྱུས་དངོས་གཙོ་རིང་ལུགས་ཀྱི་དེ་ནས་བཤད་ལུགས་འདྲ་བོ་དེ་འདྲ་བཤད་དགོས་ན། འོ་དེ་འདྲ་ཡིན། དེ་མིན་ནས་ལྷ་སྒྲུང་ཡིན་ཟེར་ན་ད་དེ་ཚོ་གང་རང་རང་སོ་སོ་ག་འདྲ་བཤད་ན་དེ་མ་གཏོགས་པ་རེད། ད་ཡིན་ན་ང་ཚོ་ཚང་མ་ལྷ་སྒྲུང་ཡིན་ཟེར་ཡོད་མ་རེད། འོ་དེ་འདྲ་ཡིན་དུས་དེ་ལ་ཅུང་ཟད་ཅིག་དོ་སྣང་བྱེད་དགོས་ས་རེད་ཟེར། ཡིན་ན་འདི་རང་གི་བསམ་ཚུལ་ཡིན། བསམ་ཚུལ་ཡིན་མ་གཏོགས་པ་དེ་ནི་ཅིག་ཡིན་དང་མིན་དང་འོ་འདི་འདྲ་རེད་དེ་དེ་འདྲ་མ་གཏོགས་པ་གཞན་པ་འགྲོ་ས་མི་འདུག་ཟེར་དེ་མིན། རང་རང་གི་བསམ་ཚུལ་ཡིན་ཟེར། བསམ་ཚུལ་གྱི་སྐོར་དེ། ད་ང་ཚོ་ད་ལྟ་དེ་ནི་དེ་གོ་ཁྲབ་འདི་ཚོ་ཚང་མ་རྒྱ་གི་གོ་ཁྲབ་ལ་དེ་ནི་དཔེ་བླངས་ནས་འཁྲབ་ཡིན་ན་དེ་ནི་ཡོངས་སུ་མ་ལུས་ཡོངས་སུ་རྫོགས་པ་དེ་ནི་བྲིས་འདུག་ཟེར། ངས་ད་སྔ་དེ་ནི་མཐོང་བའི་ད་ང་ཚོ་དེ་ཁྲབ་མ་ལུས་ཡོངས་སུ་རྫོགས་པ། ཁྱད་པར་དུ་ད་ལྟ་ན་ནིང་དོ་ཚིགས་ཀྱི་དེ་ནི་ད་གེ་སར་གྱི་ཐང་ག་ཚང་མ་འདི་འདྲ་རེད་འགྲོ་འདུག་ཟེར། དེ་འདྲ་ཡིན་དུས་ད་འདི་ད་ཁྱེད་རྣམ་པ་དེ་ནི་གཟིགས་དང་། འདིའི་ཐོག་ལ་དཔེར་ན་ང་ཚོ་དེ་ནི་ད་ཁྲབ་འདི་ཕ་ཟུར་མ་འདྲ་བོ་དེ་དེ་གསལ་བོ་འདུག་ད་ང་ཚོ་ད་ལྟ་ང་ཚོ་དེ་ནི་ད་གེ་སར་གྱི་དེ་ནི་གླིང་དཔའ་ཐུལ་གེ་སར་ཚང་མ་ལ་དེ་ནི་ད་ཁྲབ་ཀྱི་དེ་ནི་ད་བྲིས་ཡོད་ན་འདྲ། དེ་ནི་ལུགས་མ་ཡིན་ན་འདྲ། དེ་ནི་ང་ཚོ་དེ་ནི་འཆམ་འཆམ་གྱི་རྣམ་ཐར་འཆམ་གྱི་དེ་ནི་ཚང་མ་འདི་རེད་ཟེར། ད་གཟོད་འདི་ཕ་སྣེ་མ་དེ་རེད་འདུག་ཟེར། ཕ་སྣེ་མ་དེ་རེད་འདུག་དེ་ནི་ཕ་སྣེ་མ་འདི་དེ་ནི་ཁྲབ་དེ་ང་ཚོ་བོད་ཀྱི་ཁྲབ་ཟེར་ངས་ལྟ་ན་མ་རེད་ཟེར། འོ་ཡ། ངས་ལྟ་ན་མ་རེད། དེ་ནི་འདི་རྒྱ་གི་དེ་ནི་ཁྲབ་རེད། རྒྱ་གི་དེ་ནི་ཐང་གི་སྐབས་སུ་དེ་ནི་ད་ཐང་རྒྱལ་རབས་ཀྱི་སྐབས་སུ་རྒྱ་གི་ཁྲབ་ལ་ཐང་ཁྲབ་13ཟེར། དེ་ནི་ད་ཐང་རྒྱལ་རབས་ཀྱི་སྐབས་སུ་ཁྲབ་13འདུག་ཟེར། ཁོ་རང་གི་ཁྲབ་13འདུག་དེའི་ནང་ནས་གཅིག་རེད། ཁྲབ་འདིའི་མྱིང་ལ་ག་རེ་ཟེར་ཟེར་ན་དེ་ཧྲན་ཝུན་ཅ། འོ་དེ་འདྲ་ཟེར་འདུག་ཟེར། རྒྱ་གི་ཟེར་ན་དེ་ཧྲན་ཝུན་ཅ་ཟེར་རེད་ཟེར་ཏེ། དེ་ཟེར་དགོས་པའི་རྒྱུ་མཚན་གང་རེད་དེ། ད་འདི་ལ་ཧྲན་ཝུན་ཅ་ཟེར་དགོས་པའི་རྒྱུ་མཚན་དེ། ད་འདི་ཁྲབ་འདི་དེ་ཁོ་རང་གི་དེ་ནི་ད་ཆགས་སྟངས་དེ། ཁྲབ་ཀྱི་བྱང་བ་གི་ཆགས་སྟངས་དེ་ད་འདི་འདྲ་ཟེར་རེད་དེ། འདི་རྒྱ་གི་དེ་ནི་ཡིག་འབྲུ་ཧྲན་ཟེར་གྱི་འདི་རི་མགོ་གི་ཧྲན་འདི་དང་ཁོང་གཉིས་དེ་ནི་དེ་གཅིག་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་དེ་ནི་དེ་རྒྱ་གི་ཡིན་ན་དེ་ནི་ཁོ་རང་གི་དེ་ནི་ཧྲན་ཝུན་ཅ་ཟེར་ནས་དེ་འདྲ་ཟེར་གི་རེད་ཟེར་ཏེ། ཁོ་རང་གི་ཁྲབ་ཀྱི་བྱང་བ་དེ་ཆགས་སྟངས་འདི་འདྲ་པོ་ཟིག་རེད། དེ་ནས་ཆགས་སྟངས་འདི་འདྲ་བོ་ཡིན་དུས་དེ་ནས་ད་ཁྲབ་བྱང་འདི་ལ་བརྟེན་ནས་དེ་ནས་དེ་ལ་ད་ཁྲབ་དེ་བཟོས་འདུག་ཁྲབ་དེ་བཟོས་འདུག་དེ་ནས་འདི་ཐང་རྒྱལ་རབས་ཀྱི་སྐབས་སུ་ཡིན་ན། དེ་ཁྲབ་འདི་བཟོ་དགོས་ན་ལས་སླ་པོ་མ་རེད། དེ་ནས་དེ་འགྲོ་སོང་ཆེན་པོ་འདུག་དེ་ནས་འདི་དམག་དཔོན་དང་དེ་ནས་བློན་པོ་ཆེན་པོ་དང་དེ་ཚོ་མ་གཏོགས་པ་ང་ཚོ་སྤྱིར་བཏང་གི་དེ་ནས་དམག་མི་དཀྱུས་མ་གི་དེ་ནས་དེ་བེད་སྤྱོད་བཏང་ཡ་དེ་དེ་འདྲ་ཟིག་མ་རེད། ཐང་རྒྱལ་རབས་ཀྱི་སྐབས་སུ་དེ་དེ་འདྲ་ཟིག་རེད། དེ་ནས་འདི་ཧྲན་ཝུན་ཅ་ཟེར་གྱི་འདི་རེད། དེ་ནས་དེ་ར་ད་ལྟ་ང་ཚོ་བོ་དེ་ནས་དེ་ཐང་ག་ཚང་མ་ལ་ཁྱེད་རྣམ་པ་དོ་སྣང་དེ་ཅིག་ད་ཚང་མ་འདི་རེད། ཁྲབ་དེ་ཚང་མ་འདི་རེད། དེ་ནས་དེ་ངས་བསམ་བློ་བཏང་ན། རི་མོ་འབྲི་མཁན་གྱི་དེ་ནས་ལྷ་བཟོ་ཟིག་ལ་དེ་ནས་བསམ་བློ་བཏང་ན་དེ་ནོར་བ་ཆུང་ཆུང་ཟིག་རེད། ཡིན་ན་དེ་ལོ་རྒྱུས་ཀྱི་ཐོག་ནས་བཤད་ན་དེ་ལོ་རྒྱུས་ཀྱི་ཐོག་ནས་དེ་ནོར་བ་ཆེན་པོ་ཟིག་རེད་ཟེར། དེ་ནས་གླིང་གེ་སར་རྒྱལ་པོ་དེ་ནས་གླིང་དཔའ་ཐུལ་ཁོ་ནི་ཐམས་ཅད་ཡོངས་སུ་རྫོགས་པ་ལ་རྒྱལ་ཆས་དུ་བཞག་ན། དེ་ནས་དེ་ཚོ་ལོ་རྒྱུས་དང་འགྲིག་གི་མི་འདུག་བ། དེས་ན་དེའི་ཐོག་ལ་བསམ་བློ་དེ་བཏང་དགོས་ས་རེད་ཟེར། ཡིན་ནའང་དེ་ནས་དེ་ད་གླིང་གེ་སར་རྒྱལ་པོ་ཟེར་རྒྱུ་དེ་དེ་ནས་དེ་ད་ཐང་གི་རྗེས་ལ་བྱུང་བ་རེད། ཐང་གི་སྐབས་སུ་ང་ཚོ་དེ་ནས་དེ་ད་བོད་དང་དེ་ནས་རྒྱ་གཉིས་ཀ་ལ་དཔེ་འབྲེལ་བ་ཆེན་པོ་འདུག་དེ་འདྲ་ཡིན་དུས་གོ་ཁྲབ་ད་དེ་སོགས་ཡར་མར་དེ་ནས་སྐྱིད་སྐུར་གྱི་སྐབས་སྐབས་སུ་དེ་ནས་དེ་འདུག་དེ་འདྲ་ཡིན་དུས་གླིང་གི་དེ་ནས་དཔའ་ཐུལ་རྣམས་ཀྱི་ནང་ལ་ཐང་གི་དེ་ནས་དེ་སྐབས་ཀུན་ནས་དེ་རྒྱ་གི་ཁྲབ་གཅིག་ཡང་ཡོད་མ་རེད་ཟེར་ན་དེ་ཡོད་ཀྱི་རེད། སྤྱིར་བཏང་ནས་དེ་ད་རྒྱ་ཁྲབ་ད་དེ་འདྲའི་ཟིག་འདུག་ཅེས་དེ་སྒྲུང་གི་ནང་ལ་ཁ་ཤས་ཁ་ཤས་མཐོང་གི་འདུག་བ། དེ་འདྲ་ཡོད་ཀྱི་རེད། རེད། ད་ཡིན་ནའང་ཚང་མ་ལ་དེ་འདྲ་ཞིག་བཞག་ན། འོ་ད་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་རྩ་བ་ནས་རེད་ཡོད་ས་མ་རེད་བསམ་གི། ང་རང་སྒེར་གྱི་བསམ་ཚུལ་ཡིན། དེ་རེད། དེ་ནས་དེ་འདི་ད་ང་ཚོ་དེང་སང་གི་དེ་ནས་དེ་ད་ང་ཚོ་བྲིས་པའི་ཁྲབ་དེ་ཚོ་ཚང་མ་འདི་རེད། གེ་སར་གྱི་དེ་ནས་ཁྲབ་ཚང་མ་དེ་ནས་འདིའི་ཐོག་ལ་ལྟ་ཡོང་ན་ད་ཚང་མ་ཧྲན་ཝུན་ཅ་རེད་འདུག་བ། དེ་ཡིན་ནའང་དེ་ནས་དེ་ད་དེའི་ཐོག་ལ་ཡོད་པའི་དེ་ནས་ཁྲབ་དེ་ཡང་དེ་རེད། ད་འདི་སོ་སར་དེ་རིང་ཆེན་པོ་འདི་གཉིས་དེ་ཐང་ཀ་དང་དེ་ནས་ཕར་ནང་མ་དེ་ད་ང་ཚོ་དེ་ནས་དེ་ད་ལུགས་ཀྱི་དེ་འདྲ་ཞིག་རེད། གང་ལྟར་ཡང་ཚང་མ་ལ་དེ་ནས་དེ་འཁྲབ་དེ་ཚང་མ་ད་ལྷ་བཟོ་རྣམ་པ་གི་ལྟ་ན་ད་དེ་དཔེ་ན་ཅིག་བྲིས་ན་དེ་ཅིག་ཡག་པོ་འདྲ་བོ་དེ་འདྲ་ཞིག་དེ་ཡིན་པའི་རྒྱུ་མཚན་ཡིན་ན་གང་ཡིན་ན་མི་ཤེས། གང་ལྟར་ཚང་མ་ལ་འདི་ལུགས་བྲིས་འདུག་ད་ལྟ་ཕར་ཆེ་བ་དེ་འདྲ་རེད། དེ་ངས་ལོ་མང་པོ་གི་གོང་ནས་དེ་ལ་དོ་སྣང་དེ་ནས་དེ་བྱས་པ་ཡིན། དོ་སྣང་བྱས་དུས། དེང་སང་གསར་དུ་བྲིས་པའི་འཁྲབ་ཀྱི་ནང་ལ་ལྟ་ཡོང་ན། དེ་ནི་ཚང་མ་གོ་ཁྲབ་ཚང་མ་འདི་འདྲའི་ཏག་ཏག་མ་གཏོགས་པ་ཕལ་ཆེར་མི་འདུག་འོ་དེ་འདྲའི་རེད། དེ་ནི་ཅུང་ཟད་སྔ་མོ་དེ་ནི་བྲིས་པའི་དེ་ནི་དེ་གི་ད། དཔེར་ན་དེ་ནི་དེ་གི་ད་ལོ་100་ཡར་མར་འོ་དེ་འདྲའི་གི་དེ་ནི་ཅུང་ཟད་སྔོན་མོ་སྔ་མ་ལ་བྲིས་པའི་དེ་ནི་བོད་ཀྱི་རི་མོ་གི་ནང་ལ་འདི་འདྲའི་གི་འཁྲབ་ཚུལ་ཅི་རིགས་མཐོང་གི་ཡོད་ས་རེད། རེད་དེ་དེ་རྒྱུ་མཚན་འགྲོ་བོ་མ་རེད། དེ་ཆི་རེད་ཟེར་ན། ལོ་100 200 300 400་གི་གོང་ལ་ཡོད་པའི་ང་ཚོ་བོད་ཀྱི་དེ་ནས་དེ་ལྷ་རིས་པ་ཚོ་དེ་ནས་རྒྱ་ནག་གི་དེ་ལྷ་རིས་ཀྱི་རི་མོ་ལ་དེ་ནས་ལྟ་གི་ད་ལྟ་སྐོར་བྱེད་གི་ད་ཡང་ན་ཡར་ཁྱེར་ཡོང་ནས་དེ་ལྟ་གི་དེ་ཚོ་གོ་སྐབས་ཁོ་ཚོ་ལ་མང་པོ་ཐོབ་ཡོད་དེ། ཐོབ་ཡོད་དུས་དེའི་སྐབས་ཀྱི་མི་ཚོ་ཡང་དེ་ནས་དེ་འདི་འདྲའི་བྲིས་སྲིད་གི་རེད། དེ་བྲིས་ཡོད་པའི་རྒྱུ་མཚན་གྱིས་དེ་ང་ཚོ་བོད་ཀྱི་འཁྲབ་རེད་ཟེར་ན་ཟེར་ཁོ་ན་ཟེར་ཐུབ་གི་མ་རེད། ངས་བསམ་ན་དེ་བསམ་གི་འདུག་དེ་ཡིན་དེ་འདི་ད་ལྟ་ང་ཚོ་དེ་ནས་དེ་འདི་འདྲའི་ཚང་མ་འདི་འདྲའི་བྲིས་འདུག་འདི་འདྲའི་བྲིས་བཞག་ན་འགྲིག་ས་རེད་དང་འགྲིག་ས་མ་རེད། དེ་ནས་ང་ཚོ་གེ་སར་གི་ཐོག་ལ་ཞིབ་འཇུག་བྱེད་མཁན་ཚོ་དེ་ནས་ཐབས་ཤེས་ཐག་གཅོད་དགོས་ས་རེད་བསམ་གི་འདུག་ད་ང་རང་རང་གི་བསམ་ཚུལ་ཡིན་མ་གཏོགས་ད་ང་ཚོ་སྒེར་གྱི་རྒྱབ་དགོས་ཟེར་ཡ་འདྲ་དེ་འདྲ་ཞིག་མིན། ད་སོ་སོ་རང་གི་བསམ་ཚུལ་ཡིན། དེ་འདི་དེའི་ཐོག་ལ་བསམ་བློ་མ་བཏང་ན་ད་དངོས་གནས་དྲང་གནས་ང་ཚོ་གེ་སར་གི་དེ་རིང་ང་ཚོ་གེ་སར་གི་དེ་མདུན་གྱི་ཐང་ག་མང་པོ་བྲིས་ཡོད་པ་དེ་ལོ་200 ལོ་100་གི་རྗེས་ན། དེ་ནི་མི་མང་པོ་ཡང་དེ་ལ་ཞིབ་འཇུག་བྱེད་ཀྱི་རེད། དེ་ལ་ཞིབ་འཇུག་བྱེད་ཡོང་ན། ཨོ་གེ་སར་གི་དེ་ནི་གེ་སར་རེད་དེ་དངོས་གནས་དྲང་གནས་དོན་གྱི་ཐོག་ནས་ཡོང་མཁན་གྱི་དེ་མི་ཟིག་ཡིན་ས་མ་རེད་བ་ཟེར། ཆི་རེད་ཟེར་ན་གལ་ཏེ་ཡིན་ན་དེ་ནི་བོད་ཀྱི་སྔ་མ་གི་དེ་ནི་འཁྲབ་ད་དེ་ཚོ་ཡོད་དགོས་རེད། ད་འདི་དེ་རེད་མི་འདུག་བ། སྒྲོ་བཏགས་ནས་དེ་རྒྱ་གི་འཁྲབ་ཐོག་ཏུ་བཀོད་བཞག་འདུག་དེ་འདྲའི་མ་གཏོགས་པ་ཁོ་རང་རང་གི་གལ་ཏེ་དངོས་གནས་དོན་དངོས་པོ་གི་ཐོག་ནས་ལོ་རྒྱུས་ཀྱི་མི་སྣ་ཟེར་ན་དེའི་སྐབས་ཀྱི་དེ་ནི་དེ་ད་འཁྲབ་ད་དེ་ཡོད་དགོས་རེད་ཟེར། དེ་འདྲའི་གི་ཞིབ་འཇུག་བྱེད་སྲིད་གི་རེད། དེ་འདྲའི་ཡིན་དུས། དེའི་སྐབས་སུ་དེ་ནས་དེ་ལ་ད་འོ་ད་ངས་སུ་དེ་ཟེར་ན་ད་འོ་དེ་ལྷ་བཟོ་ཚོ་ནོར་བ་རེད་ཟེར་དགོས་ན་དེ་ཟིག་ཁག་པོ་ཡིན་རེད་བསམ་གི་འདུག་འོ་དེ་གཅིག་ཡིན། དེ་ནས་ད་ཐ་ན་ང་ཚོ་བོད་ཀྱི་འཁྲབ་ངོ་མ་དེ་གང་ཟིག་རེད་ཟེར། བོད་འཁྲབ་ངོ་མ་དེ་གང་ཟིག་རེད་ཟེར་ན། དེ་ནི་འདི་ད་བོད་ཀྱི་འཁྲབ་ངོ་མ་དེ་འདི་རེད། སྤྱིར་བཏང་ང་ཚོ་བོད་ཀྱི་འཁྲབ་ལ་ཡིན་ན་དཔེར་ན་ཐང་གི་འཁྲབ་ལ། ཐང་གི་འཁྲབ་དེ་ནི་འདི་13་འདུག་ང་ཚོ་བོད་ཀྱི་འཁྲབ་ལ་དེ་ནི་བོད་འཁྲབ་58། དབྱེ་བ་58་དེ་ནི་དབྱེ་བ་ཕྱེ་འདུག་བོད་ཀྱི་འཁྲབ་ཀྱི་ནང་ལ། དེ་ནི་དེ་ཡང་དེ་ནི་བོད་ཀྱི་འཁྲབ་ལ་དེ་ནི་འཁྲབ་རྙིང་མ་དང་དེ་ནི་འཁྲབ་བར་མ་དང་དེ་ནི་འཁྲབ་གསར་བ་ཟེར་ནས་གསུམ་འདུག་དེ་ནི་རྙིང་མ་དེ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དེ་ནི་སྐུ་རིང་ལ་དེ་ནི་བཟོས་པ་དེ་རེད། དེ་ཧར་ལས་པ་གི་དེ་ནི་ད་འཁྲབ་དེ་ཚོ་དེ་ནི་དེ་བཟོ་རྩལ་དང་གང་གི་ཐོག་ནས་ཡིན་ནའང་ལས་པ་གི་ཡག་པོ་རེད། ཕྱི་རྒྱལ་གྱི་དེ་ནི་དེ་ད་ང་ཚོ་བོད་ཀྱི་འཁྲབ་དང་འདི་ཚོ་ལ་དེ་ནི་ཞིབ་འཇུག་བྱེད་མཁན་དེ་འདྲའི་ཁ་ཤས་ཀྱིས་ཟེར་ཡོད་འདུག་གོ། དེ་བོད་ཀྱི་དེ་ནི་བཙན་པོའི་རྒྱལ་རབས་ཀྱི་སྐབས་སུ་དེ་ནི་དེ་གོ་ཁྲབ་དེ་ཚོ་ཧ་ལས་པ་རེད་ཟེར་འདུག་དེ་ང་ཚོ་རྗེས་ནས་དེ་ནི་དེ་བོད་རང་གིས་བྲིས་པའི་ཡི་གེ་གི་ནང་ལ་ལྟ་ཡོང་ན། དེ་ནི་དཔེར་ན་ང་ཚོ་གོ་ཁྲབ་རྙིང་མ་ཡིན་ན་འདི་འདྲ་ཟེར་དགོས། གསར་མ་ཡིན་ན་འདི་འདྲ་ཟེར་དགོས་ཟེར་གྱི་མཚན་ཉིད་ཀྱི་ནང་ལ་ལྟ་ཡོང་ན། ད་དངོས་གནས་དྲང་གནས་ང་ཚོ་བཙན་པོ་རྒྱལ་རབས་ཀྱི་སྐབས་ཀྱི་དེ་ནི་དམག་ཆས་དེ་ཧ་ལས་པ་རེད། དེ་རྗེས་ནས་ག་ལེ་ག་ལེ་ཇེ་སྡུག་ལ་དེ་ནི་སོང་འདུག་དེ་འདྲ་ཡིན་དུས། དེ་ནི་བོད་འཁྲབ་ཏུ་དེ་ནི་དེ་བ་ད་སྤྱིར་བཏང་ང་ཚོ་བོད་རང་ལ་དེ་ནི་འཁྲབ་ཀྱི་དབྱེ་བ་དེ་འདྲ་འདུག་ཟེར། 58་ཀྱི་དབྱེ་བ་དེ་འདྲ་བྱས་བཞག་འདུག 58་པོ་དེ་ལྕགས་ཁྲབ་ཏག་ཏག་གི་དབྱེ་བ་རེད། ད་རུང་དེ་ནི་རྒྱུ་ཆ་གི་ཐོག་ནས་དབྱེ་བ་བྱས་ན་ད་རུང་དེ་ལས་ཀྱང་གཞན་པ་དེ་ནི་དཔེར་ན་ཀོ་བ་གིས་བཟོས་པའི་དེ་ནི་ཁྲབ་ལ་བསེ་ཁྲབ་ཟེར་བ་རེད། དེ་འདྲའི་འདྲ་བོ་དབྱེ་བ་བྱས་ནས་བྱེད་ཀྱི་ཡོད་ས་རེད། ལྕགས་ཀྱི་ཁྲབ་ལ་དབྱེ་ན་དེ་འདྲའི་དབྱེ་བ་བྱེད་ཀྱི་འདུག་ཟེར། དེ་འདྲ་ཡིན་དུས་ད་ང་ཚོ་བོད་ཀྱི་ཁྲབ་ངོ་མ་དེ་དེ་ནི་ད་འདི་འདྲ་ཟིག་རེད། དེ་ཡིན་དུས་དེ་ནི་ངས་ལྟ་ན་ད་ང་ཚོ་བོད་ཁྲབ་དེ་ནི་རྙིང་མ་དེ་ནི་ད་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་རེད། དེ་ནི་འབྲིང་བོ་དེ་བར་བ་དེ་གང་རེད་ཟེར་ན། དེ་ནི་མངའ་བདག་འོད་སྐྱོང་གི་དེ་ནི་སྐབས། ད་བོད་སིལ་བུར་འཐོར་ཚར་བའི་རྗེས་ནས་འོ་དེའི་སྐབས་ལ་རེད་འདུག་དེ་ཡིན་དུས་གེ་སར་གྱི་ཁྲབ་ཡིན་ན། ཡང་ན་དེ་ནི་ད་མེས་དབོན་རྣམ་གསུམ་གྱི་སྐབས་ཡོད་པ་འདྲ། ཡང་ན་དེ་ནི་དེ་བོད་ཁྲབ་དེ་ནི་བར་མ་འདྲ་བོ་དེ་འདྲ་ཟིག་རེད། དེ་བོད་ཁྲབ་གསར་མ་དེ་དེ་ནི་གེ་སར་གྱི་དུས་ཚོད་ཀྱི་འགྲིག་གི་ཡོད་མ་རེད། དེ་ནི་གེ་སར་གྱི་དཔའ་རྟུལ་རྣམས་ཀྱི་དེ་ནི་གྱོན་ཡོད་ཀྱི་མ་རེད། དེ་འདྲ་ཡིན་དུས་དེ་58་པོ་དེའི་ནང་ལ་ལྟ་ཡོང་ན། བོད་ཁྲབ་58་པོ་དེའི་ནང་ལ་ལྟ་ཡོང་ན། དེ་ནི་རྒྱ་གི་ཐང་གི་དེ་ནི་དེ་ཤང་ཝུན་ཅ་དེ་མི་འདུག་ཟེར། དེའི་ནང་ལ་མི་འདུག་ཟེར། དེའི་ནང་འདི་དེ་རྒྱ་གི་དེ་ཤང་ཝུན་ཅ་རེད་བསམ་པ་འདྲ་བོ་དེ་འདྲའི་ངོས་འཛིན་ཆོག་མཁན་དེ་འདྲའི་གཅིག་ཀྱང་མི་འདུག་ཟེར། དེ་འདྲ་ཡིན་དུས་འདིའི་ཐོག་ལ་དོ་སྣང་བྱེད་དགོས་ས་རེད། འདི་ང་ཚོ་བོད་ཀྱི་ཁྲབ་ལ་ཡང་སྤྱིར་བཏང་ནང་གསེས་ཀྱི་མང་པོ་འདུག་ད་ཡིན་ནའང་ད་བོད་ཁྲབ་ངོ་མ་དེ་འདི་འདྲ་ཟིག་ རེད་ཟེར། ད་འདི་འདྲ་ཟིག་རེད་ཟེར། དེ་སྤྱིར་བཏང་གི་འདིའི་ཐོག་ལ་སྤྱིར་འགྲོ་ལུགས་འདྲ་བོ་དེ་ད་འདི་འདྲ་ཟིག་གི་ཐོག་ནས་འགྲོ་གི་འདུག་དེའི་ཐོག་ནས་ནང་གསེས་གི་དེ་མང་བོ་མང་བོ་དབྱེ་བ་ཕྱེ་འགྲོ་གི་འདུག་དེ་འདྲ་ཡིན་དུས་དེ་མ་གཏོགས་པ་དེ་རྒྱ་གི་ད་ལྟ་ང་ཚོ་དེ་ནས་ཐང་ག་གི་ཐོག་ལ་ཡོད་པ་དེ་ཕལ་ཆེར་རེད་མི་འདུག་བསམ་གི་འདུག་ཟེར། ང་རང་བསམ་ན་ཡང་ནས་ཡང་དུ་ལྟ་ན་དེ་འདྲའི་རེད་གི་འདུག་ཡིན་ན་ཡང་དེ་ལ་གནད་དོན་གཅིག་ང་ཚོ་བསམ་བློ་གཏང་དགོས་འདུག་ཟེར། དཔེར་ན་དོན་དག་མང་པོ་ཟིག་ང་ཚོ་ད་ལྟ་ཡིན་ན་མང་པོ་ཟིག་གི་ཐོག་ནས་དེ་ནས་ཨོ་འདི་རྒྱ་གི་རེད་ཟེར་དེ་འདྲའི་ཟེར་བཞག་ན་ཡང་ཡང་ཡར་ད་རུང་ཡར་ཕུགས་གཏུགས་ན་ཨོ་དེ་མ་ཡིན་པ་འདྲ་བོ་དེ་འདྲ་འདུག་ཟེར། ད་ཡང་ན་དེ་དཔེར་ན་རྒྱ་གི་དེ་ནས་ཐང་གི་དེ་ནས་ཁྲབ་དེ་ཞང་ངོ་ཅན་ཟེར་གྱི་དེ་ཡང་ང་ཚོ་དེའི་སྔོན་ལ་དེ་ནས་དེ་དཔེར་ན་བོད་ཀྱི་དེ་ནས་དེ་ཆོས་རྒྱལ་རྣམ་གསུམ་འདྲ་བོ་དེ་འདྲ་ཞིག་གི་སྐབས་ལ་ཡང་ནས་ཡང་བོད་ཀྱི་དེ་ནས་ཡང་ཡིན་པ། དེ་ནས་རྗེས་ནས་རྒྱ་ལ་དར་བ་འདྲ་བོ་ད་དེ་འདྲ་ཡང་ཡིན་མི་སྲིད་པ་ད་མི་ཆོག་པ་མ་རེད་ཟེར། དེ་འདྲ་ཡིན་དང་མ་ཡིན་ད་ང་ཚོ་ཞིབ་འཇུག་བྱེད་དགོས་འདུག་ཟེར། དེ་ཞིབ་འཇུག་བྱེད་དགོས་འདུག་དེ་མ་གཏོགས་པ་གཞན། དེ་འདི་ཚོ་འདི་58དེ་ཚང་མ་བོད་ཁྲབ་58དེ་ཚང་མ་འདི་འདྲ་འདྲ་བོ་ཏག་ཏག་མ་གཏོགས་པ། ཞང་ངོ་ཅན་འདྲ་བོ་དེ་ནི་རྒྱ་གི་ཞང་ངོ་ཅན་ཟེར་གྱི་དེ་ནི་དེ་གི་ད་ཁྲབ་རི་ཡིག་མ་ཟེར། ང་ཚོ་བོད་ཡིག་ལ་ཟེར་གྱི་རུང་ན་དེ་ཁྲབ་རི་ཡིག་མ་ཟེར་ཟེར། རྒྱ་ཁྲབ་རི་ཡིག་མ་ཟེར། དེ་རི་གི་ཡིག་ད་ང་ཚོ་བོད་སྐད་ཐོག་ལ་བསྒྱུར་ཚར་བའི་རྗེས་ནས་རི་གི་འཛི་ག་འདྲ་བོ་ཡོད་མ་རེད། ད་ནི་ད་རྒྱ་གི་ཡིག་གི་དེ་ཞན་ཟེར་གྱི་དེ་འཛི་ག་འདྲ་བོ་འདུག་བ། དེ་ནི་དེ། དེའི་ནང་ལ་མི་འདུག་ཟེར་ཏེ་བསམ་བློ་ཞིག་གཏང་དགོས་ས་རེད། དེ་ནི་ང་ཚོ་ལྷ་བཟོ་རྣམ་པ་ཚང་མ་རེད། དེ་ནི་ད་འདི་ཚང་མ་དེའི་ཐོག་ལ་བསམ་བློ་གཏང་རོགས་གྱིས་ཟེར། དེ་ནི་ངས་ལྷ་བཟོ་རེད་ཚང་མ་ལ་དགག་པ་རྒྱབ་པ་མིན། དེ་རུང་དགག་པ་རྒྱབ་ཀྱི་མིན་འདུག་ཡིན་ནའང་ད་འདི་བསམ་ཚུལ་དུ་མ་བཤད་ན་ང་ཚོ་མུ་མཐུད་ནས་འདི་འདྲ་བྱས་བཞག་ན། དེ་ནི་ད་ཡང་ང་ཚོ་གེ་སར་གི་དེ་ནི་ཐང་ག་མང་པོ་ཟིག་དེ་ནི་འབྲི་གི་ཡོད་ནི་རེད། དེ་འདྲ་རེད། ད་ཡང་དེ་ཚོ་ཡང་ས་གྲི་རྡོ་གྲི་བྱས་ནས་དེ་འདྲ་བྱས་བཞག་ན་རྗེས་མ་དེ་ནི་ཕན་པ་རེད་གི་རེད་དང་གནོད་པ་རེད་གི་རེད་ཧ་གོ་ས་མ་རེད་བསམ་གི་འདུག་ད་ད་ལྟའི་དུས་རབས་འདི་ལ་དེ་བྱ་བ་ལས་ཀ་གང་ན་མང་བོ་ཟིག་དགོས་གི་རེད། ཚང་མ་ལ་མང་པོ་མང་པོ་ཟིག་ཐང་ག་ཡིན་ན་མང་བོ་དགོས་གི་རེད། གཞན་པ་གང་ན་མང་པོ་ཟིག་དགོས། ཡིན་ནའང་སྤུས་ཀ་དེའི་ཐོག་ནས་གཟབ་གཟབ་ཟིག་མ་བྱས་ན་དེ་ནས་ད་འདི་མི་རབས་རྗེས་མ་ལ་སྟོན་རྒྱུ་དང་ལོ་བརྒྱ་ཕྲག་མང་བོ་དེ་ནས་ད་ཉར་ཚགས་བྱེད་རྒྱུ་དེ་འདྲ་རེད་བ། དེ་འདྲ་ཡིན་དུས་དེ་ང་ཚོ་དེ་རྒྱུ་མཚན་དང་ལྡན་པ་དེ་འདྲ་དགོས་རེད་མ་གཏོགས་པ་དེ་མིན་ན། དེ་ནི་ཡང་ཡག་པོ་ཡོང་ས་མ་རེད་བསམ་གི་འདུག་དེ་ནི་ད་བོད་ཁྲབ་ངོ་མ་དེ་འདི་འདྲ་ཟིག་རེད་ཟེར། ཨོ་ད་ང་རང་གི་བསམ་བློ་བཏང་ན་ད་ལྟའི་བར་དུ་ད་རྗེས་མ་ད་རུང་ཞིབ་འཇུག་བྱས་ན་དེ་ནི་དེ་གསར་བ་དེ་ཡིན་མཐོང་ན་ཧ་གོ་གི་མ་གཏོགས་ད་ལྟའི་བར་དུ་བོད་ཁྲབ་ཀྱི་གཞི་དེ་འདི་འདྲ་ཟིག་རེད་བསམ་གི་ཡོད། ཨོ་དེ་ནི་དེ་རྣམ་པ་ཚོ་ཐུགས་འདང་རྒྱབ་རོགས་གྱིས་ཟེར།